ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ར་ཟི་དཀོན་མཆོག་རྒྱ་མཚོ་ཡིན། ད་དེ་རིང་ང་ཡོད་ས་འདི་རྗེ་བཙུན་མི་ལ་རས་པ་གི་ཐུགས་སྲས་བརྒྱད་ཀྱི་ཡ་གྱལ་ཇོ་མོ་བཀྲ་ཤིས་ཚེ་རིང་མ་དང་ཐད་ཀར་བཀའ་མོལ་གསུང་ཐུབ་མཁན་རས་པ་ཞི་བ་འོད་ཀྱི་སྒྲུབ་གནས་བྲག་རྒྱ་ཤོད་ཟེར་ས་དེ་རེད། ད་འདི་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཁག་ལ་གཟིགས་པ་ཡིན་ན། དེ་ནི་ཁོང་རྗེ་བཙུན་མྱ་ངན་ལས་འདས་པའི་རྗེས་སུ་ཕ་ཕྲུག་གིས་ཁོང་སྨན་ཆུའི་ཕུག་པ་ལ་བསྒོམས་པའི་མཐར། ས་ལམ་གྱི་ཡོན་ཏན་ཐམས་ཅད་རྫོགས། ཉམས་རྟོགས་མཐར་ཕྱིན་ནས་སྒྲུབ་ཕུག་གི་བྲག་ཟངས་གཏེར་དུ་ལྟུང་ནས་སྐུ་ཚེ་འདི་ཉིད་ལ་མཁའ་སྤྱོད་ལ་བྱོན་པ་ཡིན་ནོ་ཟེར་བ་དེ་བཀོད་བཞག་ས་གི་སྒྲུབ་གནས་དེ་རེད། སྒྲུབ་གནས་དེ་གི་ད་ལྟ་ཕུག་པ་གི་ནང་ལོགས་ལ་མཇལ་བ་ཡིན་ན། དེ་ནས་ཁོང་གི་སྒྲུབ་ཁང་དེ་དེང་སང་སྒོ་ཁྱིམ་འདྲ་བོ་ཞིག་ཆུང་ཆུང་ཞིག་འདུག་ད་དེ་གི་ནང་ནས་བཞུགས་ནས། ད་དེ་ནས་ཕུག་པ་ཡར་ཟངས་གཏེར་གྱི་ཕུག་ནས། དེ་ནས་མཁའ་སྤྱོད་ལ་གཤེགས་སོང་རེད། འོ་ད་དེ་འདྲ་ཞིག་རེད། ད་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་ད་མི་མ་ཡིན་དབང་དུ་བསྡུས་ནས་ཅིག་ཕྱག་རྒྱ་ཆེན་པོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཉམས་ལེན་འདྲ་བོ་མཐར་ཕྱིན་ཐུབ་མཁན། འོ་ད་དེ་འདྲ་ཅིག་དེ་ནས་ཉམས་སུ་སྙན་བརྒྱུད་ཀྱི་ནང་ལོགས་ཀྱི་རྩ་བའི་གཞུང་ལུགས་ཚེ་རིང་སྐོར་གསུམ་དེ་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་དེ་འདྲ་ཡིན་དུས། དེ་ནས་ཅིག་ཞི་བ་འོད་ཀྱི་སྙན་བརྒྱུད་འོ་ད་དེ་འདྲ་གི་ཡང་བཞུགས་སོང་འདུག་འོ་ད་འདི་གི་སྒྲུབ་གནས་དེ་རེད། ད་དེ་སྒྲུབ་གནས་དེ་ཡིན་དུས་བཀའ་བརྒྱུད་ཀྱི་ལོ་རྒྱུས་རེད། ལྷག་པར་དུ་རྗེ་བཙུན་མི་ལ་དང་འབྲེལ་བའི་ལོ་རྒྱུས་ཞིབ་འཇུག་བྱས་ན་དཔེ་མི་སྲིད་གལ་འགངས་ཆེན་པོ་འོ་ད་དེ་འདྲ་ཞིག་ཆགས་སོང་རེད། དེ་ཡིན་དུས་དེ་འདྲའི་རྩད་ཆོད་འདྲ་བོ་བཏང་ཡོང་དུས་དེ་ནས་རྩད་ཆོད་འདྲ་བོ་ཡོད་པ་དེ་རེད། ད་དེ་ནས་དེང་སང་འདྲ་བོ་བྱས་ན་ད་དིང་རི་ནས་མར་འགྲོ་བའི་འདྲ་བོ་ཅིག་སྔོན་ནས་རྩིས་བརྒྱབ་ན། དེ་ནས་དིང་རི་གསར་བ་ནས་མར་འགྲོ། མར་ཕྱིན་ཚར་ནས་དེ་ནས་ཇོ་མོ་གླང་མ་འགྲོ་ས་གི་ལམ་ནས་ཕར་ཞུགས། དེ་ནས་རྒྱལ་པོ་ལ་བརྒྱབ། རྒྱལ་པོ་ལ་བརྒྱབ་ནས་དེ་ནས་བཀྲ་ཤིས་འཛོམས་ཤང་ལ་སླེབས། ད་བཀྲ་ཤིས་འཛོམས་ཤང་ལ་སླེབས་དུས་ཇོ་མོ་གླང་མ་འགྲོ་ས་དེ་ཕར་ལྷོ་ནུབ་ཕྱོགས་རེད་བ། འདི་ཁ་ཐུག་མར་ཀརྨ་རོང་འགྲོ་ས་ལ་མར་འགྲོ། ཀརྨ་རོང་འགྲོ་ས་མར་སོང་དུས་དེ་ནས་སྨན་ཆུ་གོང་ལུང་འོ་དེ་རེད། ད་སྨན་ཆུ་གོང་ལུང་འགྲོ་ས་འདྲ་བོ་བྲིས་ཡིན་ན། ཏག་ཏག་དེ་འདི་ནས་སྨན་ཆུ་ལ་སླེབས། སྨན་ཆུ་གྲོང་ཚོ་ལུང་པ་ནས་ཡར་ཕྱིན་ན་སྨན་ཆུ་གྲོང་ཚོ། སྨན་ཆུ་གྲོང་ཚོ་གི་ཡར་རྒྱབ་ལ་ཕྱིན་ན་དེ་ནས་གོ་ལུང་གྲོང་ཚོ། གྲོང་ཚོ་གོང་འོག་གཉིས། གྲོང་ཚོ་གོང་འོག་གཉིས་ཀྱི་བྱང་ངོས་ཀྱི་ལུང་པའི་ནང་ལོགས་ཡར་ཕྱིན་ན་དེ་ཁ་ཐུག་དེ་བྲག་རྒྱ་ཤོད། ད་བྲག་རྒྱ་ཤོད་ཟེར་དུས་ཁོ་ཚོ་གནས་རྒྱ་གི་དབུ་འདྲ་བོ་ཡིན། ད་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་འདུག་འོ་ད་དེ་སླེབས་སོང་རེད། ད་ལྟ་མིན་ན་ད་གོ་ལུང་གྲོང་ཚོ་ནས་ཡར་ཙམ་གྱི་བར་དུ་མོ་ཊའི་རྒྱ་ལམ་ཐབས་ཆག་ཅིག་ཡོད་བསྡད་པ་ད་དེ་འདྲས་རེད་ཤག་ང་དེ་ཐེངས་གཉིས་བཅར་བ་ཡིན། འོ་ད་དེ་འདྲས་ཞིག་རེད། དེ་ནས་ཁོང་གིས་ད་དུ་སྒྲུབ་པ་དེ་ཚོ་མཛད་ནས་ད་ཁོང་གི་སྒྲུབ་གནས་ཆེ། ཁོང་སློབ་མ་མང་པོ་ད་བསྐྱངས་ཡོད་མ་རེད། དེ་ཡིན་ན་ཡང་ད་མཚན་སྙན་འདྲ་བོ་ཆེན་པོ་ད་དེ་འདྲས་ཅིག་ཆགས་བསྡད་པའི་སྐྱེས་བུ་ཞིག་རེད། ད་ཕྱིས་སུ་འདི་ནང་ལ་སྒྲུབ་གྲྭ་རེད། ད་དེ་འདྲས་དཔེ་རྒྱ་ཆེ་པོ་ཞེ་པོ་ཅིག་བྱུང་བསྡད་པའི་ལོ་རྒྱུས་འདུག་ལོ་རྒྱུས་ཡོད་པ་མ་ཚད་པའི་ད་ལྟ་མཚམས་ཁང་གི་ཤུལ་མང་པོ་ཞེ་པོ་ཅིག་འདུག་ད་ཕྱིས་སུ་ཇོ་ནང་ཏཱ་ར་ནཱ་ཐ་གི་རྩ་བའི་བླ་མ་གྲུབ་ཐོབ་ལྷ་དབང་གྲགས་པ་ཞུ་རོགས། ད་ཁོང་ཡང་འདི་ན་བཞུགས་པ་དེ་འདྲ་རེད་འདུག་ཁོང་གི་སྐུ་དེ་འདྲ་མཇལ་ཡ་འདུག་འོ་དེ་ནས་ཁོང་གིས་དེ་ནས་འཛིན་སྐྱོང་འདྲ་བོ་གནང་། ད་ཁོང་ཡིན་ན་ཤངས་པ་དང་དཔེ་མར་པའི་རྒྱུད་ཀྱི་ད་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཆ་ཚང་ཚང་ལྡན་གྱི་སྐྱེས་བུ་དམ་པ་ཅིག་རེད་འདུག་འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་ཁོང་གི་བརྒྱུད་ནས་བྱས་ནས་རིམ་པས་རིམ་པས་ཀྱི་ད་དེ་ཁོང་གི་གདན་ས་བྲག་སྟོད་ཀྱི་དགོན་པ་གི་ཅིག་པ་ཞོར་ཐོག་འདྲ་བོ། འོ་ད་དེ་འདྲ་ཆགས་སོང་རེད་ཟེར་བ་དེ་འདྲ་ལབ་ཡ་འདུག་ད་ལྟའི་ཆ་ནས་བྱས་ན་ད་གནས་ཚུལ་སྤོ་ལགས་ཅིག་མ་གཏོགས་འོ་མེད་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་འདི་གི་ཅིག་སྒྲུབ་གནས་ཀྱི་མཐོ་ཚད་འདྲ་བོ་བྱས་ན། ད་ལྟ་དེ་ནི་སྒྲུབ་ཁང་ཡོད་ས་ནས་ཕར་མཇལ་དུས་ཇོ་མོ་གླང་མ། དེ་ནས་ཇོ་བོ་དབུ་ཡོ་འོ་ལ་སོགས་པ་ད་དེ་འདྲ་ཡང་མཐོང་རྒྱ་ཆེན་པོ་ཡོད་བསྡད་མཁན། འོ་ད་དེ་འདྲས་ཅིག་རེད་འདུག་ད་འདི་པའི་བཀའ་བརྒྱུད་གོང་མའི་སྒྲུབ་གནས་པའི་གྲས་ལ་དེ་ཐུན་མོང་མ་ཡིན་པའི་གི་ཅིག་སྒྲུབ་གྲྭ་ཆེན་པོ་ཅིག་གི་ཤུལ་ཡིན་པ། དེ་ནས་བོད་ཀྱི་གནའ་རབས་ཀྱི་ཅིག་ངོས་ནས་བྱས་ན་བྲག་རིའི་ངོས་ཀྱི་འཛུགས་སྐྲུན་གྱི་ཐོག་ནས་བྱས་ན་ཡང་དེ་འདྲས་ཀྱི་གནའ་ཤུལ་འོ་གལ་ཆེན་པོ་ཅིག་ཡིན་པ། དེ་ནས་ཆོས་ཕྱོགས་ངོས་ནས་བྱས་ན་ཅིག་བཀའ་བརྒྱུད་བླ་མ་དེ་ཚོ་སྔོན་མ་གི་ཅིག་ཚད་དུ་འགྲོ་བ་སྙམ་པའི་གི་རྣམ་ཐར་ཡིན་ན་ཡང་ཅིག་བཤད་ཚུལ་ཙམ་མ་ཡིན་པ་མཐོང་ཐུབ་པ། འོ་ད་འདི་འདྲས་ཀྱི་ཕྱོགས་མང་པོ་ཅིག་ནས་གནས་ལུགས་མང་པོ་ཅིག་ད་མཇལ་རྒྱུ་ཡོད་བསྡད་པ་དེ་འདྲས་ཞིག་རེད་འདུག་ད་དེང་སང་ཡིན་ན་ང་ཚོ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་སྔོན་མ་གི་གནས་གཞི་དེ་འདྲས་ལ་ཁྲིད་ནས་ལོ་རྒྱུས་ངོ་སྤྲོད་བྱེད་ཀྱི་རེད་པ། ཟབ་ཅིག་བསྟན་ཞིག་ཟབ་ཅིག་གནས་ཤིག་འོ་དེ་འདྲ་བོ་རེད། དེ་ནས་ཡིན་དུས་ང་ཚོ་ཅིག་ཆོས་ཕྱོགས་འདྲ་བྱས་ན་དེ་ནས་བླ་མ་གོང་མའི་གི་གནས་དེ་ཚོ་ཞིག་མཇལ་ཡོང་ན། ད་དེ་ནས་ཡང་ཆོས་བྱེད་མཁན་ཅིག་གི་ངོས་ནས་བྱས་ན་ག་འདྲས་ག་འདྲས་བྱེད་དགོས་ཡ་འདུག་དེ་ཆོས་ལ་དད་པ་བྱེད་མཁན་ཅིག་ངོས་ནས་བྱས་ན་ཆོས་པ་ངོ་མ་གི་འགྲོ་ལུགས་ག་འདྲས་ག་འདྲས་རེད་འདུག་ད་དེ་དང་དེ་ལ་སོགས་པ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་དེ་འདྲས་ཞིག་རེད། དེ་ཡིན་དུས་དེ་ནས་པར་ལེན་ཞུས། འོ་དེ་འདྲས་ཞིག་ཕར་ངོ་སྤྲོད་ཞུས་པ་ཡིན།